Something shocking is happening in China. Chinese citizens are now openly calling for the overthrow of Xi Jinping. Hello, hello. མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་གནས་ཚུལ་རྒྱ་ནག་ནང་ལ་མདང་དགོང་དེ་རིང་འགྲོ་བཞག་པ་གི་ཚ་བོ་ཚ་བོ་རྐྱེན་ངན་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཞུ་ཡ་ཡོད། ད་དང་པོ་ཉིད་ལ་འདི་མ་ཞུས་སྔོན་ལ་རོ། ད་འདི་ང་ཚོ་ལ་ཚང་མ་གཏམ་བཟང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་རོ། འདི་མ་ཞུས་སྔོན་ལ་ད་ངས་ཀྱི་མར་རྒྱབ་བཤུད་རྒྱག་ནས་ཏོག་ཙམ་ཁྲིད་ཀྱི་ཡིན་ད་རོ། དང་པོ་འདི་ལ། ད་དང་པོ་འདི་རྒྱ་ནག་གི་ལོ་10་བཅུ་གྲངས་ཀྱི་སྔོན་ལ་Belt and Road Initiative ཁོང་ཚོའི་གི་པྲོ་ཇེཀ་ཅིག་བཙུགས་རེད་འཛམ་བུ་གླིང་གི་ནང་ལ། ལོ་10་གི་ནང་ལ་རྒྱ་ནག་གི་འཛམ་བུ་གླིང་ལ་མངའ་འོག་བསྡུ་ཡ་དང་མགོ་སྐོར་བཏང་ཡ་གི་ཐབས་ཤེས་དེ་འཛམ་བུ་གླིང་གི་གཉིད་ཚད་ཡོད་མ་རེད། རྒྱལ་ཁབ་140་གི་སའིན་བརྒྱབ་རེད། Belt and Road Initiative ལ། རོ། ད་འདི་སྒང་ལ་ཁྱུག་ཅིག་ཁྲིད་ཡིན་ད་དང་པོ། Belt and Road Initiative ཟེར་ཡ་དེ་ག་རེ་རེད་ལབ་ན་པྲོ་ཇེཀ་འདི། Trillions of dollar project རེད། རྒྱ་མི་གི། ད་འདི་པྲོ་ཇེཀ་འདི་གི་ནང་ལ་རྒྱ་ནག་གིས་ག་རེ་བཟོས་ཡོད་རེད་ལབ་ན་འཛམ་བུ་གླིང་ལ་ག་རེ་མགོ་སྐོར་བཏང་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་འཛམ་བུ་གླིང་ལ་ཀ་ནེག་བྱེད་ཀྱི་ཡིན་ད་མཐུད་ཀྱི་ཡིན། ལམ་ཁ་རྒྱ་ལམ་ཆེན་པོ་བཟོ་ཡ་དེ་བྱས་ཚོང་ལམ་ཡག་པོ་ཆགས་ཡ་བྱས། སྐྱོ་བོ་ཚང་མ་ཕྱུག་པོ་བཟོ་གི་ཡིན་ད། ལམ་ཁ་བྱས། རྒྱ་ལམ་བྱས། རེལ་རོཌ། ལུང་པ་གྲོང་གསེབ་ཁུག་ཀྱོག་དེ་འདྲ་ལ་ཡ་ད་རི་ལི། རོ། མེ་འཁོར་མཐུད་ཀྱི་ཡིན་ད། ཚང་མ་ཡར་རྒྱས་བཏང་གི་ཡིན་ད། རྒྱལ་ཁབ་སྐྱོ་བོ་ཅིག་ན་ད། ཉ་པ་ཅིག་འདྲ་གི་གྲོང་གསེབ་ཅིག་ཉ་པ་ཡིན་རྒྱུ་དེ་འདྲ་ཡིན་པ་ཡིན་ན་ཀྱེ་ད། རེལ། མེ་འཁོར་མཐུད་ཡ་ཡོད་རྒྱུ་དེ་འདྲ་གྲོང་གསེབ་ཉོ་ཡ་ཡོད་རྒྱུ་ཅིག་བྱས། དེ་ནི་པོར་ཊི་གྲུ་གཟིངས་ཀྱི་སི་ཊེ་ཤན་རོ། ཚོང་འབྲེལ་གྱི་ཐོག་ལ་རྒྱལ་ཁབ་སོ་སོ་ཚོ་ད་ཚོང་ག་ཚོད་རྒྱག་ཐུབ་ནས། ད་འདི་གི་པྲོ་ཇེཀ་འདི་འགོ་བཙུགས་ནས་རྒྱལ་ཁབ་140་མགོ་འཁོར་རེད་ད། ལོ་བཅུ་ཕྲག་སྔོན་ལ། ད་འདི་མགོ་འཁོར་བའི་སྐབས་ནས་ད་ཅིག་བཟོས་ཡོང་དུས་སྒང་ལ་ད་རྒྱལ་ཁབ་ཚང་མ་དགའ་ནས་འོ་ད་ང་ཚོ་ཕྱུག་པོ་ཆགས་ཀྱི་རེད། པེ་ཤག་སྤུངས་ཚད་ཡོད་ཚད་སྤུངས། རྒྱ་ནག་གི་ཆ་ཚང་འདི་པྲོ་ཇེཀ་འདི་ལ་ཡ། དེའི་སྒང་ལ་རྒྱ་ནག་གིས་བཏང་རྐྱང་བྱས། ཐབས་ཤུགས་འདི་ད་ད་ལྟ་ཨི་ཊ་ལི་ཡིན་ན་རེད། ཡུ་རོ་པན་ཀན་ཊི་རིས་ཁ་ཤས་རེད། ད་ལྟ་ད་རྒྱལ་ཁབ་ཚང་མ་གཉིད་ཚན་རོགས། ད་འདི་དཀོན་མཆོག་གསུམ་ད་ལྟ་བར་དུ་འདུག་སེ་ལྟ་ཡོང་དུས་རྒྱ་ནག་གཅིག་པུ་ཅིག་ཕྱུག་པོ་ཆགས་གཞན་པ་ལ་བེད་སྤྱོད་མེད་སྐྱོ་ཅིག་ཆགས་བསྡད་ཡོད་ད། ད་འགྲོ་སོང་དེ་རྒྱལ་ཁབ་སོ་སོས་བཏང་ཡོད་རེད། ཚང་མ་བུ་ལོན། ད་ད་ལྟ་བུ་ལོན་འདི། བུ་ལོན་སྤྲད་མ་ཐུབ་ཡས་འདི་འདྲས་ཀྱི་བུ་ལོན་འདི་འདྲས་རྒྱ་ནག་ལ་ཟུག་བསྡད་རྒྱུ་འདི་འདྲས་ད་ལྟ། ད་ལོ་100་གི་ནང་སྤྲད་མ་ཐུབ་ཡས་ཀྱི་བུ་ལོན་ཟུག་བསྡད་རྒྱུ་འདི་འདྲས་ལུང་པ་ཁ་ཤས་ཡོད་རེད། དཔེར་ན། ཆ་བཞག་པ་ཡིན་ན་ཁ་ཤས་ཅིག་ད་ངས་དྲན་གསོ་དྲན་ཡ་ལ་ཡ་ཤྲི་ལང་ཀ། པ་ཀི་སི་ཐན། འོ། ག་རེ་ཟ་ཛམ་བི་ཡ། རོ། ཨ་ཧྥི་རི་ཀ་ལུང་པ་ཁ་ཤས་ཤིག་འདུག་འོ་ད་ལ་སོགས་པའི་གི་ལུང་པ་མང་པོ་ཅིག་ད་བུ་ལོན་འདི་ལོ་བརྒྱ་ཕྲག་གི་ནང་ལ་100་གི་ནང་ལ་སྤྲད་མ་ཐུབ་པའི་འདི་འདྲའི་གི་བུ་ལོན་ཆགས་བསྡད་ཡོད་རེད་རྒྱ་ནག་ལ། ད་ཚང་མ་ཧོན་ཐོར་ཧ་ལོ། ད་རྒྱ་ནག་ཟེར་མཁན་དེ་དེ་འདྲའི་མགོ་སྐོར་བཏང་ཤག་ད། ད་ལོ་བཅུ་ཕྲག་གི་ནང་ལ་རྒྱ་ནག་མེ་འབར་བ་འདྲ་བོ་འབར། རྒྱལ་ཁབ་གཞན་པ་ཚང་མ་སྐྱོ་བོ་ཆགས་ད། བུ་ལོན་གྱི་ནང་རྡིབ་རེད། ཚོང་བྱེད་ད་ག་བ་རག་ལས་ཀ་བྱེད་ད་ག་བ་སྤྲད་ཐུབ་ཡོད་རེད། འོ་འདི་འདྲའི་གི་གནས་སྟངས་ཅིག་རྒྱ་ནག་གི་ཞབས་འདྲེན་ཞུ་བཞག་རྒྱུ་ད་ད་ལྟ་གཞི་ནས་འཛམ་བུ་གླིང་རྒྱལ་ཁབ་ནང་ལ་གཉིད་ཚད་རྒྱ་ནག་ལ་ཡ་དེ་ད་ཞེ་མེད་རྒྱ་དེ་འཛམ་བུ་གླིང་གི་ནང་ལ་འགོ་ད་རེས་བཙུགས་ཚར་བ་འདི་དཔེ་ཆེན་པོ་ཅིག་བཙུགས་བཞག་གོ་རོ། འདི་གཅིག་རེད། ད་རྒྱལ་ཁབ་དེ་ཚོ་གི་སྐད་རྒྱག་ཡོང་དུས་ག་ན་ལོ་ཁ་ཤས་ཀྱི་སྔོན་ལ་སྐད་རྒྱག་ཤྲི་ལང་ཀ་པ་ཀི་སི་ཐན་ད་དེ་ད་ལྟ་ཨ་ཧྥི་རི་ཀ་ལུང་པ་དེ་ཚོ་སྐད་རྒྱབ་རྒྱ་ནག་ལ་འཁྲུག་པ་རྒྱག་དུས་གང་ལ་ག་རེ་ལབ་རེད། ཁོང་ཚོ་གི་གལ་ཡོད་མ་རེད། ད་ང་ཚོ་ཐབས་ལམ་གཞན་པ་འཚོལ། ཡང་ཁོང་ཚོ་གི་5G་པི་ལན་སྒང་ལ་ད་ལྟ་ཨ་ནི་སོ་ལར་སྒང་ལ། སོ་ལར་འདི་མ་འོངས་པ་ལ་ད་ཁོང་ཚོ་གི་AI་ཊེག་ནོ་ལོ་ཇི་ཚང་མ་ཡང་རྒྱ་ནག་གི་ཟིན་ཡ་ཆེད་དུ་ད་སི་ཊ੍ރེ་ཊི་ཇི་གཞན་པ་ཁོང་ཚོ་ངོས་ལེན་གི་ཡོད་མ་རེད་ད། ད་རྒྱ་ནག་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། དེ་འདྲའི་གི་ཐབས་ཇུས་བྱས་ནས་མགོ་སྐོར་བཏང་ཡོད་རེད་ད། 5G་ནེཊ་ཝརཀ་གི་ཐོག་ལ་རོ། ད་ལྟ་རྒྱ་གར་ལ་ འགྲོ་བཞིན་པ་རེད་བ་ཚོང་དེ། དེ་འདྲའི་མགོ་སྐོར་བཏང་འཛམ་བུ་གླིང་གི་ནང་ད་འཛམ་བུ་གླིང་གཉིད་སད་བསྡད་ཡོད་རེད། ཡིན་ན་ད་ཕྱི་དྲགས་རེད་སྔ་དྲགས་རེད། ཁྱེད་རང་ཚོ་འདི་ཀོ་མེན་ནང་བྲིས་རོགས་གྱིས་ཟེར་བ། འདིའི་ཐོག་ལ་ག་རེ་འདུག་བསམ་ཚུལ་རོ། འདི་གཅིག་རེད། ད་གཉིས་པ་འདི་མདང་དགོང་ཁ་སང་རྒྱ་ནག་གི་ནང་ལ་ཨ་ནི་རླུང་འཚུབ་དེ་འདྲས་ད་འདི་རེད་ཤག་ཝེ་སི་ཕྱོགས་ལ་རེད་ཤག་རྒྱ་ནག་གི་རླུང་འཚུབ་དེ་འདྲས་སྡུག་ཅག་རྒྱག་འདུག་ཁང་པ་མང་པོ་ད་དཔེ་ཐོག་པར་བཤུས་ནས་མ་རླུང་འཚུབ་དེ་གི་རོ་མོ་ཊ་དང་ཁང་པ་མང་པོ་འཕྲོ་བརླག་བཏང་སོང་དཔེ་ཁོ་རང་། ལུང་པ་དཔེ་ཤུགས་ཆེན་པོ་གཏོར་སྐྱོན་བཏང་ཤག་རོ། གྱོང་གུད་ཆེན་པོ་ཅིག་རེད་ཤག་རོ། འདི་གཅིག་བྱས། ད་དེ་ནས་ནི་གཉིས་པ་འདི། ཨ་ནི་ངས་མཐའ་མ་འདི་བར་དུ་ཉན་རོགས་བྱེད་རོགས། ངས་མདོར་བསྡུས་མདོར་བསྡུས་བཤད་ཀྱིན་མཐའ་མ་འདི་ད་གལ་ཆེ་ཤོས་དང་ཁྱེད་རང་ཚོ་ཧང་སང་ཡས་ཅིག་གནས་སྟངས་ཅིག་བཤད་རོགས། ང་རང་ཚོ་ལ་གནས་ཚུལ་བཟང་པོ་ཅིག་ད་གཉིས་པ་འདི། ང་རང་ཚོ་གི་རི་ཡལ་ཨི་སི་ཊེ་ཊི་རྒྱ་ནག་གི་ནང་ལ་ཁང་པ་ཉོ་ཚོང་སྒང་ལ་ཚོང་འདི་དཔེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། 2019་ནས་མར་ཅིག་ཟག་ཡོང་དུས་སྒང་ངས་ཁ་སང་གི་སྔོན་དེ་བ་ལ་ལེ་ཚན་ནང་ལ་ཁ་ཤས་བཤད་ཡོད་རེད། ཟག་ཡོང་དུས་སྒང་ལ་ད་ཁོ་ཚོས་ཀྱི་2019་ནས་མགོ་སྐོར་བཏང་ནས་རྩེད་མོ་རྩེ་ནས་པེ་ཤག་ལ་ཡ། ཨ་ནི་པེ་ཤག་གི་རྒྱ་ནག་མི་མང་ལ་ཡ། ཨ་ནི་དཔལ་འབྱོར་ཡག་པོ་ཡོད་ལབ་གཅིག་ལབ་གཉིས་ལབ་མགོ་སྐོར་བཏང་ནས་ཨ་ནི་བེང་གི་ལོན་སྒང་ལ་ལོན་བཟོས་འདི་འདྲས་བཟོས་བྱས། ཕ་གི་རྒྱ་ནག་ཁོ་རང་གི་ནང་ལ་དཔལ་འབྱོར་གྱི་ཐོག་ལ་ནང་ཁུལ་ལ་དཔེ་མ་སྲིད་དཀའ་ངལ་ཆེན་པོ་འདི་འདྲ་ཆགས་ཡོང་དུས་སྒང་ལ་མི་མང་ལ་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། རྒྱ་ནག་གི་མགོ་སྐོར་བཏང་ནས་དམར་ཤོག་གི་བྱེད་དུས་སྒང་ལ། ད་རྒྱ་ནག་གི་ནང་ལ་མི་མང་པོ་ཅིག་པེ་ཤག་སྤྲད་མ་ཐུབ་རང་ཤི་རྒྱག་མཁན་དང་། ད་ལས་ཀ་ཤོར་ནས་དཀའ་ངལ་དང་། དེ་འདྲས་ཀྱི་ད་ད་ལྟ་གི་དོ་ཕོག་དེ་སྡུག་ཤོས་དེ་ད་ལྟ། ད་ལྟ་དེ་ང་རང་ཚོ་སྒོ་ཁྲལ་དེ་གི་བརྒྱུད་ནས་རེད་བ། ཨ་ནི་ད་ཁོང་ཚོ་ལ་ཇར་ཀ་ལབ་ར་རྒྱ་གར་སྐད་དུ་མ་སོང་གཏོང་སྡུག་ཤུགས་ཆེན་པོ་ཅིག་ཁོང་ཚོ་ལ་ཨི་ཕེག་ཅིག་སླེབས་ཡོང་དུས་སྒང་ལ། ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་འཕྲད་འདུག་འཛམ་བུ་གླིང་གི་ནང་ལ་དོ་ཕོག་ཆེན་པོ་ཅིག་འགྲོ་སོང་ན་རེད་བ། རྒྱ་ནག་དེ་མི་འབོར་ཤུགས་ཆེན་པོ་ཞེ་པོ་རེད་བ། ལམ་སང་ཐེག་གི་འདུག་ཁོང་ཚོ་གང་ཡིན་ཟེར་ན་དཔལ་འབྱོར་ཡིན་ན་གི་ལས་སླ་པོ་ཅིག་མ་རེད་བ། མི་འབོར་དཔེ་ཆེན་པོ་རེད་བ། ད་ཁོང་ཚོ་གི་GDP་ལ་རྩེད་མོ་རྩེ་གི་ཡོད་རེད་ད་རྒྱ་ནག་གི། ད་མི་མང་འུ་ཐུག་ནས་ད། ད་ཁྱོན་ནས་ཁོ་རང་དམར་ཤོག་ཟེར་འདི་ད་ཁྱོན་ནས་ཁོ་རང་མི་འདུག་ཟེར་ད། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་ད། ཡིད་ཆེས་མེད་པ་གི་རྒྱ་ནག་གི་གཞུང་ལ་དམར་ཤོག་ལ། ད་རྒྱ་ནག་གི་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་ཆགས་ནས་ད་ལས་བྱེད་ལ་པེ་ཤག་སྤྲད་ཡ་མེད་རྒྱུ། གླ་ཆ་ཡག་པོ་སྤྲད་ཡ་མེད་རྒྱུ། དཀའ་ངལ་ག་ས་ག་ནས་སྤུངས་ནས་ད། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ག་ནང་ད་རྒྱ་ནག་གི་ནང་ལ་ད་ས་རྡིབ་ནས་དེ་འདྲའི་གི་ད་ལྟ་བྱང་གི་ཕྱོགས་ལ་ཡ་དཀའ་ངལ་མང་པོ་འཕྲད་འདུག་བ། རྒྱ་ནག་གི་ས་ཆ་ལྟེ་གནས་ནང་ལ་རེད་བ། སི་ཊི་ཆེ་ཤོས་དེ་འདྲའི་ནང་ལ་ཡ་ས་བུད་ནས་ཨ་ནི་དེ་འདྲའི་གི་དཀའ་ངལ་མོ་ཊ་དང་མང་པོ་འཕྲོ་བརླག་འགྲོ་རྒྱུ། ནུ་ད་ག་ད་རྒྱ་ནག་ནང་ལ་དཀའ་ངལ་མང་པོ་ཅིག་བྱུང་ཡོང་གི་འདུག་བ། དེ་གཏམ་བཟང་རེད། ད་དེའི་ནང་ནས་ཆེ་ཤོས་དེ་ད་ད་ཞུ་ཡ་ཡིན་རོ་རྣམ་པ་ཚོ། ཆེ་ཤོས་དེ་ཁ་སང་རང་རེད། ཉེ་ཆར་རྒྱ་ནག་གི་ཡུ་ནི་ཝར་སི་ཊི་རེད་བ། ཡུ་ནི་ཝར་སི་ཊི་ནས་ད་ལྟ་བཏོན་བཞག་པའི་ཡིག་ཆ། ད་རྒྱ་ནག་གི་སློབ་ཕྲུག་དེ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད། ག་འདྲས་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གི་ནང་ལ་མི་དཀྱུས་མ། མི་རྒན་པ་དཀྱུས་མ་ག་འདྲས་བྱས་ན་མི་གསུམ་བཞི་ལྷག་འཛོམས་པ་ཡིན་ན། ལམ་སང་རྒྱ་ནག་གིས་འཛོམས་བཅུག་གི་ཡོད་མ་རེད། རུག་རུག་བྱེད་ཆོག་གི་ཡོད་མ་རེད། དམར་ཤོག་གི་ལྟ་བ་གི་ནང་ལ་ལམ་སང་དམག་མི་སླེབས་ཀྱི་ཡོད་རེད། དེ་འདྲས་ཀྱི་གོ་སྐབས་ཅིག་ཡོད་མ་རེད་ད་ཁོང་ཚོ་ལ། ད་སི་ཊུ་ཌེན་ཊི་དེ་ཚོ་ག་རེ་རེད་ཟེར་ལབ་ན། སློབ་སྦྱོང་བྱེད་ཡ་དེ་ནི་སློབ་གྲྭ་འགྲོ་དགོས་རེད། འཛིན་གྲྭ་འགྲོ་དགོས་རེད། བྱེད་དུས་རུག་རུག་མེད་ན་ཡོང་ཡ་ཡོད་མ་རེད། ད་དེ་འདྲས་ཀྱི་ཐོག་ནས་སྔ་ཕྱི་བར་ལ་ཡ་ཨ་ནི་སྐད་འབོད་དང་ཨ་ནི་དེ་འདྲས་ངོ་རྒོལ་བྱེད་མཁན་ཚང་མ་ཤུགས་ཆེ་ཤོས་དེ་སློབ་ཕྲུག་ཆགས་བསྡད་རེད། རྒྱ་ནག་གི་ཞལ་ཤུགས་ཆེ་ཤོས་དེ་སློབ་ཕྲུག་ཆགས་བསྡད་རེད། སྔོན་མ་ཏཱ་ནི་མན་སི་ཀུ་ཝེར་ལ་ཨ་ནི་ག་རེ་ཆགས་རེད། སློབ་ཕྲུག་ངོ་རྒོལ་བྱས་རེད་བ། ད་འདི་འཛམ་བུ་གླིང་ཁོ་རང་ལ་ཤེག་བྱས་རེད་བ། ད་འདི་མཁྱེན་གྱི་རེད་བ། ད་འདི་སྤྱི་ལོ་1989་ནས་དམར་ཤོག་གི་གཞུང་གི་ད་ལྟ་ཏེང་ཞའོ་ཕིང་སོང་འདྲ་ད་ལི་ཕེང་སོང་འདྲ་ད་འདི་ཚོ་འདི་སྐབས་ལ་ཡ་ད་བད་ཁོ་རང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་མི་མི་ལི་ཡོན་མང་པོ་བསད་རེད་ཁོང་ཚོ་གིས། ཊེང་བཏང་ནས་མེ་མདའ་མེ་སྒྱོགས་བརྒྱབ་ནས་མི་ལི་ཡོན་སྐོར་བསད་རེད། འཛམ་བུ་གླིང་ཁོ་རང་ནང་ལ་ད་ནག་ཉེས་ཆེ་ཤོས་ཅིག་ ལོ་རྒྱུས་ཀྱི་ནང་ཆགས་བསྡད་ཡོད་རེད། དེ་དང་དེ་འདྲ་བའི་གི་སྔ་ཕྱི་བར་ལ་ཡ་སློབ་ཕྲུག་གི་ཨ་ནི་དེ་དུས་94རེད། 98རེད། ཨ་ནི་2012ལ་རེད། དེ་ནས་2019ཀོ་བིད་སྐབས་ལ་ད་སློབ་གྲྭའི་གི་སློབ་ཕྲུག་གི་སྔ་ཕྱི་བར་ལ་མང་པོ་བྱས་ཡོང་དུས་སྒང་ལ་ཁོང་ཚོས་ཞེ་པོ་ཅིག་ཞེད་ཀྱི་ཡོད་རེད། ད་ཁ་སང་ཡུ་ནི་ཝར་སི་ཊི་ཡི་གེ་སླེབས་རྒྱུ་དེ་ཡི་གེ་འདི་ནང་ག་རེ་བྲིས་འདུག་རྣམ་པ་ཚོ་དེ་གཟིགས་ན་ཧ་གོ་ར། ད་ང་ཚོ་ལངས་དགོས་འདུག་ད། ཞི་ཅིན་ཕིང་འདི་མགོ་རྟིང་སློག་དགོས་འདུག་དང་པོ་དེ་ལ། དེ་ནི་ང་ཚོ་ལ་དམངས་གཙོ་དགོས་འདུག་འགྲོ་བ་མིའི་ཐོབ་ཐང་དགོས་འདུག་ད་དྲང་པོ་དེ་དགོས་འདུག་ད། ད་འདི་གི་ཐོག་ལ་དཔེ་གནས་ཚུལ་འདི་ད་ལྟ་འགྲོ་བཞིན་པ་རེད། ད་ཟིང་འཁྲུག་ལངས་ཡས་ཀྱི་འགོ་འདི་གཞི་འདི་བཙུགས་ཚར་ད། རེད་བ། ད་ང་ཚོ་ལྟ་གི་རེད་བ། ག་རེ་བྱེད་འདུག་རེད་བ། རྒྱ་ནག་གི་ནང་ལ་དམངས་གཙོ་ཆགས་ཡ་རེད་འདུག་མི་འདུག་རིག་གནས་གསར་བརྗེ་འདི་ང་ཚོ་རྒྱ་ནག་གི་ནང་ལ་ད་སྔ་ཕྱི་བར་ལ་དཀའ་ངལ་མང་པོ་ཅིག་འཛམ་བུ་གླིང་གིས་མཐོང་ཡོད་རེད། ད་ད་ལྟ་མཐོང་ཡ་བདེ་བ་ཅིག་ལྷག་བསྡད་ཡོད་རེད། ད་ང་ཚོ་ལྟ་ཡ་རེད་བ། འདི་གནད་འགག་ཅིག་རེད། ང་ཚོའི་གི་དཔལ་འབྱོར་གྱི་ཐོག་ལ་དོ་ཕོག་འགྲོ་ཡ་དེ་ག་འདྲས་འགྲོ་གི་ཡོད་རེད་ལབ་ན་GDPལྟ་ཡ་དེ་ད་ཁྱེད་རང་ཚོ་ངེད་ཀྱི་སྔོན་མ་གི་བི་ཌི་ཡོ་དེ་གཟིགས་ཡོད་ན་ད་དེ་ཚོ་ཚང་མ་མཁྱེན་གྱི་རེད་བ། གཞན་པ་མགོ་ཚོས་ཡ་དེ་ཁག་པོ་ཡོད་རེད། དང་པོ་ཉིད་ལ་རེད་བ། GDPའགྲོ་སོང་དེ་རྒྱ་ནག་ལ་ད་ལྟ་དང་ཤོས་དེ་ཨི་ཕེག་དང་ཤོས་དེ་འཛམ་བུ་གླིང་ནས་རྒྱ་ནག་ལ་ག་ཅིག་སླེབས་ཡོད་ལབ་ན་མི་འབོར་ཤུགས་ཆེ་དྲགས་ནས་ཨ་ནི་དཔེར་ན་པེ་ཤག་ཕོན་ཆེན་པོ་ཅིག་འགྲོ་སོང་བཏང་། ཚུར་སྐོར་ར་བརྒྱབ་ནས་ཡོང་། ཕར་ཅ་ལག་བཙོང་། ཚུར་ཅ་ལག་ཉོས། དེ་འདྲའི་བྱས་ནས་པེ་ཤག་ཨ་ལོ་རྒྱག་ཡ་འདི་ལ་ཨ་ནི་འདི་ནས་ནི་མར་བཏོན་བཞག་རྒྱུ་གི་ཁེ་བཟང་དང་འདི་ཁྱད་པར་བཏོན་བཞག་རྒྱུ་འདི་ལ་GDPལབ་ཡོད་རེད། དེ་ནས་ནི་ང་ཚོ་གི་པེ་ཤག་གི་ཐོག་ལ་ཡ་ང་རང་ཚོ་གི་རྒྱལ་ཁབ་ཕྱུག་ལོས་དང་ཚང་མ་འདི་ནས་ནི་ཧ་གོ་རེད། པེ་ཤག་འབོལ་ལོས་དང་པེ་ཤག་དཀོན་པོ་ཡིན་པ་དང་དེ་ཚོ་ཚང་མ་ད། ད་རྒྱ་ནག་གི་ནང་ལ་པེ་ཤག་མར་རྡིབ་བསྡད་ཡོད་རེད། ཌི་ཕི་ལེ་ཤན་སྒང་ལ་ཨ་ནི་ད་ལྟའི་གི་སྒང་ལ་ད་ཁང་པ་ཉོ་ཁང་པ་ཡོད་རྒྱུ་དེ་ཚོ་བདག་པོ་དེ་པེ་ཤག་སྤྲད་མ་ཐུབ། བེང་ནས་ཡར་ལོན་སྐོར་ར་བརྒྱབ་མ་ཐུབ། དེ་འདྲའི་གི་གནས་སྟངས་ནང་ལྷག་ནས་ད་ལྟ་ད་མི་མང་ཚང་མ་སྐད་ངན་ཤོར་ནས་ད་ག་རེ་བྱེད་དགོས་ཡོད་ན་བསམ་ཡ་དེ་ནས་རང་ཤི་རྒྱག་རྒྱུ་དེ་འདྲས་བྱུང་ཡོད་རེད། མི་མང་པོ་ཅིག་སྐད་འབོད་བྱས་ནས་བརླག་ཡོད་རེད། ད་འདི་འདྲས་ཀྱི་རབ་དང་རིམ་པ་བྱུང་ཡོད་རེད། ད་ད་རིང་འདི་ལ་ཡ་གོ་སྒྲིག་ནག་པོ་ཅིག་བྱེད་ཀྱི་འདུག་སློབ་ཕྲུག་དེ་ཚོ་ཡར་ལངས་ཡས་ཀྱི་ཐབས་ཤེས་སྒང་ལ་ཁ་སང་ཡི་གེ་འདི་འདྲས་སླེབས་ཡོང་དུས་སྒང་ལ་ད་དཔེ་མ་སྲིད་ཀྱི་རྒྱ་ནག་གི་ནང་ལ་ད་ཚབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ད་འདི་འདྲའི་གི་སྒང་ལ་ཨ་ནི་ཁོང་ཚོས་གི་ད་མགོ་སྐོར་བཏང་ཡས་དེ་ག་རེ་བྱེད་ཀྱི་རེད་ལབ་ན་མི་མང་ཚང་མ་གཅིག་རུབ་ཆགས་ཡས་ལ་དམག་རྒྱག་ཡས་འདྲ་བོ་ཅིག་ད་འདི་འདྲའི་ཅིག་ལ་མགོ་སྐོར་མ་བཏང་བ་ཡིན་ན་མི་མང་དེ་ཁ་ཕྱོགས་གཅིག་ཆགས་ཀྱི་མ་རེད་བ། ད་འདུག་ལྟ་ཡོང་དུས་སྒང་ལ་ངེད་ཀྱི་ཡང་མིན་ན་ཐའེ་ཝན་ཡང་མིན་ན་ཧྥི་ལི་པིན་ལ་ཡང་དམག་རྒྱག་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ད་ལྟ་ཁོ་རྩིས་འདུག་རྒྱག་ཡོང་དུས་སྒང་གདེང་ཚོད་ཅིག་སླེབས་འདུག་སྒང་ལ་གཅིག་བྱས་པ་ཡིན་ན། རྒྱལ་ཁབ་དེ་གནས་སྐབས་རིང་ལ་ཕ་གིར་མགོ་ཡང་ཡ་ཅིག་ད་དེ་འདྲས་ཀྱི་འགོ་བཙུགས་ཀྱི་མེད་ན་བསམ་གི། ད་ལྟ་ཡིན་ནའི་ད་དམར་ཤོག་གི་ནང་ལ་ད་ལྟའི་གི་གནས་སྟངས་འདི་གི་ནང་ལ་ཡ་ཁ་སང་རང་ད་ལྟ་རྒྱ་ནག་གི་ཨ་ནི་དམག་སྤྱི་ཆེ་ཤོས་ཅིག་ཡང་ཕུད་རེད། འདི་སྔོན་གྱི་འདི་འདི་མཉམ་དུ་ལ་ཁོ་རང་ཚོ་གི་དམག་སྤྱི་གི་ཟུར་པ་དེ་ཚོ་ཡང་མཉམ་དུ་ཚང་མ་ཕུད་རེད། ད་རྒྱ་ནག་གི་ནང་ལ་རྙོག་དྲ་ཆེ་ཤོས་དེ་ག་རེ་རེད་ལབ་ན་ལྐོག་ཟ་རུལ་ཟ་དེ། ལྐོག་ཟ་རུལ་ཟ་དེ་དཔེ་ཤུགས་ཆེན་པོ་ཅིག་གིས་ད་ལྟ་བར་དུ་རྙོག་དྲ་དེ་འདྲས་མི་མང་ནང་ལ་བདེ་འཇགས་མ་ཡོང་བའི་གཅིག་དེ་ནས་ནི་གནས་སྟངས་གཅིག་ཆགས་པར་མི་མང་གིས་ཡིད་ཆེས་མ་བྱས་ཏེ་དམར་ཤོག་འདི་གཅིག་རེད། ད་འདིའི་བརྒྱུད་ནས་ད་ལྟ་ཉེ་ཆར་ད་པོ་ལི་བི་རུ་ནས་ཡིན་པ་ཡིན་ན་རེད། དམར་ཤོག་གི་ཚོགས་པའི་གི་ནང་གི་ཚོགས་མི་ཡིན་ན་རེད། ད་དེ་ན་ལས་ཀ་མཐོ་པོ་བྱེད་བསྡད་མཁན་དེ་ཚོ་མང་པོ་ཅིག་རིང་ལེགས་འདུག་ཨ་ནི་འདི་འདྲའི་གི་ནང་ཐེབས་བསྡད་རྒྱུ་ཅིག་གི་ནང་ལ་དཀའ་ངལ་མང་པོ་བྱེད་དུས་ཞི་ཅིན་ཕིང་གི་ད་དགྲ་མང་པོ་ཞེ་པོ་ཅིག་ཆགས་ནས་ད་ནང་ཁུལ་ལ་ཡིད་ཆེས་མི་འདུག་ཨོ་ད་འདི་འདྲའི་ཅིག་རེད། ད་ངས་ད་ཚང་མ་དེ་སྟོན་ཐུབ་ཀྱི་མ་རེད་རོ། ཁྱེད་རང་ཚོ་རྒྱ་ནག་གི་འདིའི་ནང་ལ་སེན་སར་མང་པོ་བྱས་འདུག་ག་ཡུ་ཊུབ་ཁོ་རང་ང་རང་ཚོ་འདི་ནས་མར་སྟོན་བཅུག་གི་འདུག་རྒྱ་ནག་དེ་དཔེ་ཤུགས་ཆེན་པོ་འདུག་ཡུ་ཊུབ་དང་ཚང་མ་གུ་གུལ་དང་ཚང་མ་ཁོང་ཚོས་ཉོས་བཞག་འདུག་རྡོག་རྡོག་བཤད་པ་ཡིན་ན་ལྐོག་ཟ་རུལ་ཟ་རྐྱང་རྐྱང་གི་ནིའུ་སི་རི་པོར་ཊར་དང་དེ་ཚོ་ཚང་མ་དེ་འདྲས་ཡིན་དུས་གང་ལ་ད་ལྟ་ཁྱེད་རང་ཚོ་རྒྱ་ནག་གི་ཐོག་ལ་བཤད་བསྡད་མཁན་དེ་འདྲས་ཡུ་ཊུབ་པར་མང་པོ་འདུག་དེ་འདྲ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་ཚོས་ཀྱི་མང་ཆེ་བ་འདི་ཚོ་ལ་ཡ་སབ་སི་ཀ་རའིབ་མ་བྱས་པ་ཡིན་ན་ཁོང་ཚོ་གི་ཅེ་ནལ་འདི་ཚོ་ལ་རོ་ཨལ་གོ་རི་ཐམ་བཀག་ཡོད་རེད། ཁོང་ཚོ་ལ་བི་ཌིའོ་གི་ བིའུ་འདི་བཀག་གི་ཡོད་རེད། ཁོང་ཚོ་གི་རྐང་བཙུགས་ནས་མར་ཆག་བཅུག་གི་ཡོད་རེད། མི་མཐོང་མ་བཅུག་པའི་ཆེད་དུ་ཡུ་ཊུབ་གི་ཨ་ནི་མང་པོ་ཅིག་བཀག་ཡོད་རེད། མང་པོ་ཅིག་སེན་སར་བྱེད་བཞག་གི་ཡོད་རེད། ད་མེད་པ་བཟོ་གི་ཡོད་རེད་ཡུ་ཊུབ་རེད་རོ། ཁོང་ཚོ་ལབ་ཀྱི་རེད། སྔོན་ནས་ཁོ་རང་ཚོ་གི་ཡུ་ཊུབ་དེ་བཤད་མཁན་དེ་ཚོ་རྒྱ་ནག་སྐོར་ལ་བཤད་མཁན་མང་ཆེ་དེ་འདྲ་རེད། དེ་འདྲ་ཡིན་དུས་ཁོ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རབ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་ད་རོ། ད་ང་འདྲ་བོ་ཅིག་ཡིན་ན་ད། སྔོན་མ་ནས་སྔ་ཕྱི་བར་ལ་ངས་རྒྱ་ནག་གི་ཐོག་ལ་དབྱིན་ཇིའི་ནང་ནས་བཤད་ཡོང་དུས་སྒང་ལ་སྡིགས་ར་མང་པོ་སླེབས་ད་ཟུར་ལ་རོ། པད་ནང་གི་པར་ཡིན་བྱས་ནས་ཁོང་ཚོ་སེ་ཊི་ལའིཊ་ནས་པར་དེ་ཚོ་མཐོང་དུས་ངས་ཁྱེད་རང་ཚོ་གུ་གལ་ནང་ལ་བསོད་ནམས་ཊོ་རོན་ཊོ་རྒྱག་ད་རོ། ངའི་ག་ཅིག་ཚང་མ་ཤར་ཡོང་གི་རེད། ཁ་བྱང་དང་ཨ་ནི་ས་བཀྲ་དེ་ང་ག་པར་བསྡད་ཡོད་མེད་ཚང་མ་ཐོན་ཡོང་གི་རེད། དེ་འདྲ་ཁོང་ཚོ་ལྟ་ལས་སླ་བོ་རེད་བ། དེ་ཚོ་ད་གུ་གལ་ནང་དེ་འདྲ་ཡོད་རེད། ད་ང་ཚོ་གི་ཊེ་རེག་དེ་ཚོ་དེ་འདྲ་ཨོ་པན་ཆགས་བསྡད་ཡོད་རེད་བ། ད་སོ་ཤལ་མི་ཌི་ཡ་ཟེར་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་ལ་ཡང་ཁྱེད་རང་སབ་སི་ཀ་རབ་སྐུ་མཁྱེན་བྱེད་རོགས་བྱེད་ལབ་ཀྱི་མེད་ད། ཁྱེད་རང་བྱེད་མ་ཁྱེད་རང་ཚོ་འདོད་པ་རེད་མ་གཏོགས། ང་ཚོ་བོད་པ་དེ་ཚོ་སོ་སོ་བ་གི་ནས་པེ་ཤ་སྤྲད་ཀྱི་ཡོད་འདྲ་བོ་བྱེད་ཀྱི་འདུག་ང་ཚོ་བོད་པ་ནང་ཁུལ་ལ་ཡ་རོགས་པ་བྱེད་ཀྱི་མི་འདུག་དཔེ་ཁག་པོ་འདུག་ཡུ་ཊུབ་པར་དེ་ཚོ་ཉི་མ་རྟག་པར་སྐད་རྒྱག་འདུག་སབ་སི་ཀ་རབ་བྱེད་རོགས། སབ་སི་ཀ་རབ་བྱེད་རོགས། ཁྱོན་ནས་ཁག་པོ་ཞིག་རེད་འདུག་འོ་དེ་འདྲ་ཡིན་དུས་སྒང་རྣམ་པ་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་རོ། འདི་ཚོའི་རིགས་རྒྱ་ནག་སྐོར་ལ་བཤད་བསྡད་མཁན་འདི་གའི་རིགས་དེ་ཚོ་ལ་རོགས་པ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད། བརྒྱུད་སྐུལ་གནང་དགོས་ཀྱི་རེད། ང་ཚོས་ཀྱིས་ད་འཛམ་བུ་གླིང་ལ་ཁྱབ་བསྒྲགས་མང་ཙམ་བཀྲམ་དགོས་ཀྱི་རེད། ཕྱི་ལོགས་ཀྱི་རྒྱ་ནག་གི་ཐོག་བཤད་མཁན་དེ་ཚོ་རོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོ། དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། ཁོང་ཚོ་ཡིན་ན་མང་ཤེས་ཀྱི་རེད་ད་འདོད། རོ་བ་དེ་འདྲའི་ཐོག་ལ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས། ང་ཚོས་འདི་འདྲའི་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལ་རོགས་པ་བྱེད་མཁན་ཡོད་མ་རེད། ད་འདི་མ་གཏོགས་ཡོད་མ་རེད། སོ་ཤལ་མི་ཌི་ཡ་མ་གཏོགས། ང་ཚོ་ལོ་60 70 80་བར་དུ་ད་སྔ་ཕྱི་བར་ལ་ཨ་ནི་སྐད་འབོད་ག་ཚོད་རྒྱག་རེད། ག་རེ་གྲུབ་འབྲས་ཐོན་རེད། འདི་གཅིག་པུ་ཐོན་གྱི་ཡོད་མ་རེད། དེ་བསམ་བློ་བཏང་དགོས་པ་རེད། ད་ཁྱེད་རང་ཚོ་ཕྱི་རྒྱལ་ཁབ་ཀྱི་མི་གིས་སུ་གིས་རྒྱ་མི་སྐོར་ལ་བཤད་དགོས་ན། རོགས་པ་བྱེད་རྐྱང་བྱེད། འོ་དེ་འདྲ་ཞུ་ཡ་ཡིན། མཐའ་སྡོམ་དེ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།